ཕྲེང་གཉིས་པ་གཟིགས་ཞུ་བ། དེབ་འདི་ཐོས་པ་མེད་བ། ཐོས་པ་མི་འདུག་བ། ལ། སྐྱོན་མི་འདུག་ད་མེད་མཁན་ཚོ་མཉམ་དུ་ཕར་ཚུར་བལྟ། དེ་ནས་ཡང་ང་གསལ་བསྒྲགས་བྱེད་དགོས་ཡ་ཅིག་ཡོད་རེད། དེ་ཚར་ན། ད་ངས་འདི་འདྲ་ཅིག་དྲན་བསྡད་ཡོད། ཤོག་གྲངས་279་གཟིགས་ཨ། 279། རྙེད་སོང་ངས། 279་རྙེད་སོང་ཨ། དཀྱིལ་དེ་ནས་ཉིན་རེ་སྒོམ་ཉམས་ལེན་བྱེད་ཚུལ་ཟེར་འདུག་བས། འོ་དེ་ནས་གཟིགས་ཤོག་ཨ། ད་ཁ་སང་ངའི་འཆར་གཞི་ལ་ཡ། སྒོམ་རྒྱག་སྟངས་ཀྱི་སྤྱི་བཤད་དེ་ཚར། ཨ་ནི་ལམ་སང་ཡོན་ཏན་གཞིར་གྱུར་མའི་སྒང་ནས་ཨ་ནི་སྒོམ་རྒྱག་སྟངས་ཅིག་ཁྲིད་དགོས་བསམ་པ་རེད། ད་ཡང་ང་རང་ཚོ་འདི་ནང་ལ་འགའ་ཤས་གསར་པ་དེ་འདྲས་ཕེབས་ཤག་ཨ་ནི་རྙིང་པ་ཚོ་ཡིན་ན་ཡང་ཉིན་རེ་ཉམས་ལེན་བྱེད་ཚུལ་དེ་ཨ་ནི་ཡང་བརྗེད་པ་ཡང་སྲིད་པ་རེད་བ། དེ་ལ་ཡང་དྲན་གསོ་ཐེབས་ཡ་བྱས། དེའི་སྒང་ལ་ཉིན་རེ་ཉམས་ལེན་བྱེད་ཚུལ་འདི་ལ་ཁ་སྐོང་ཏོག་ཙམ་སྣོན་པ་བརྒྱབ། ད་ལོ་ཉིན་རེ་ཉམས་ལེན་བྱེད་ཚུལ་རྒྱས་པ་དེ་མར་འགྲོ་ནས། ཉིན་རེ་ཉམས་ལེན་བྱེད་ཚུལ་ལ་ས་བཅད་དྲུག་ཡོད་རེད། ས་བཅད་དྲུག་གི་ནང་ནས་ས་བཅད་གསུམ་པ་ཐུན་གྱི་རྣལ་འབྱོར་གྱི་སྐབས་ལ་ཨ་ནི་གཞི་ནས་ཨ་ནི་ཐུན་དྲུག་དང་ཐུན་དྲུག་སྒོམ་སྟངས་དང་ཨ་ནི་ཡོན་ཏན་གཞིར་གྱུར་མའི་སྟེང་ནས་ལམ་རིམ་སྒོམ་སྟངས་ཆ་ཚང་ཅིག་འགྲོ་བ་ཡིན་ན། ཨ་ནི་སྒོམ་རྒྱག་སྟངས་ཆ་ཚང་ཅིག་ཆགས་ཀྱི་འདུག་མཆོང་རྒྱག་བློ་ནས་ཕྱིན་པ་ཡིན་ན་སྒོམ་རྒྱག་སྟངས་ཆ་ཚང་ཅིག་ཆགས་ཀྱི་མི་འདུག་དེ་ཡིན་ཙང་ཡིན། ད་འདི་ཡིན་ད། ད་ཁྱེད་ཚོ་མ་བརྗེད་ཨ། དེ་ད་ངས་དྲན་གསོ་བཏང་ན་སྔོན་མ་ངས་ག་རེ་ཁྲིད་པ་རེད་ལབ་ན། དང་པོ་པའི་ནང་པ་སྤྱིར་སྒོམ་ག་འདྲས་ཡིན་མིན། ནང་པ་སངས་རྒྱས་པའི་སྒོམ་ག་འདྲས་ཡིན་མིན། ནང་པ་སངས་རྒྱས་པའི་སྒོམ་གྱི་སྤྱི་བཤད་དེ་གས་དེ་ཆ་ཚང་བྱས་ནས། སྒོམ་རྒྱག་དུས་དྲན་ཤེས་བསྟེན་སྟངས། སྒོམ་ལ་འཇོག་སྒོམ་དང་དཔྱད་སྒོམ་གཉིས་ཡོད་སྟངས་དེ་ཡན་ཆད་ཆ་ཚང་ཅིག་ཁྲིད་ཚར་བ་རེད། ད་ད་རིང་ག་རེ་ཁྲིད་ཀྱི་ཡིན་ལབ་ན། ཨ་ནི་ཞིབ་ཚགས་པོ་དང་སྤུས་དག་པོ་ཡོང་ཡའི་དོན་དག་ལ་ཉིན་རེ་སྒོམ་ཉམས་ལེན་བྱེད་སྟངས་དེ་མར་ཁྲིད། དེ་ནས་མར་མར་བྱས་ནས་ཨ་ནི་སྒོམ་གཏིང་ཟབ་ཏུ་ཟབ་ཏུ་བཏང་ཡ་ཡིན་ད་རེད་བ། འོ་འདུག་སེ་བྱས་ནས་མར་འགྲོ་ཡ་བྱས། ད་དེ་མར་ཅིག་གཟིགས་ཞུ་ན། ད་འདི་ད་ལྟ་སྤྱི་ཡོངས་ཀྱི་ནི་སོ་སོ་སོའི་ཁ་ཤས་ནི་ཉིན་རེ་ཉམས་ལེན་ལོ་བདུན་བརྒྱད་དགུ་ནས་ཁྲིད་ཚར་རེད། ཉམས་ལེན་བྱས་ཚར་རེད། ད་ད་ལྟ་སོ་སོ་སོ་ཁ་ཤས་ལམ་རིམ་སྒོམ་མཁན་ཁ་ཤས་སྔགས་སྒོམ་མཁན་སླེབས་བསྡད་ཡོད། འདི་སོ་སོ་སོ་བྱེད་ཡ་བྱས། ད་ད་ལྟ་གསར་པ་འདྲ་པོ་དང་དེ་འདྲའི་ད་ཉམས་ལེན་བྱེད་སྟངས་ཡག་པོ་ཤེས་ཀྱི་མི་འདུག་ད་ཉམས་ལེན་བྱེད་སྟངས་ཅིག་ཤེས་དགོས་འདུག་ཟེར་མཁན་ཚོ། མི་མང་སྤྱི་བྱིངས་ལ་ཨ་ནི་ལྟད་མོ་ལྟ་མཁན་ད་ལྟ་དེ་བི་ཌིའོ་ལ་བཅུག་ནས་ལྟ་མཁན་ཚོ་གིས་དང་པོ་ཉིད་ལ་ཉི་མ་གཅིག་གི་ཉམས་ལེན་བྱེད་སྟངས་དེ་ཡག་པོ་ཤེས་ན་ཞེ་དྲག་ཕན་ཁྱད་པར་འགྲོ་གི་རེད། ཉིན་རེ་ཉམས་ལེན་བྱེད་སྟངས་དེ་ཉི་མ་ཉི་མ་དུས་ཚོད་འཕྲོ་བརླག་བཏང་ཡང་ལོགས་སུ་སྒོམ་རེ་ཅིག་རྒྱག་གི་ཡིན་ལབ་ན་དེ་ཞེ་དྲག་ཡོང་གི་མ་རེད། ཉི་མ་ཉི་མ་འཕྲོ་བརླག་མ་བཏང་བྱས་ནས་ཉམས་ལེན་ཡག་པོ་གནང་དགོས་རེད། ད་མ་གཞི་འདི་སྐོར་འོག་ལ་ཡོང་གི་རེད་བ། ད་འདི་ཞུ་གི་ཡིན་ད། ཉིན་རེ་སྒོམ་ཉམས་ལེན་བྱེད་ཚུལ། གསུམ་པ་བྱེ་བྲག་ཏུ་ཉིན་རེའི་སྒོམ་ཉམས་ལེན་བྱེད་ཚུལ་མདོར་ཙམ་བཤད་པ་ལ། ཐོག་མར་ཉིན་རེའི་ཉམས་ལེན་བྱེད་པ་ལ་སྤྲོ་བ་བསྐྱེད་པའི་ཕྱིར་འདི་ཉིད་གལ་ཆེན་ཡིན་པའི་སྐོར་ཅུང་ཟད་བཤད་ན། ཉི་མ་རེ་རེ་ནས་ཉམས་ལེན་མེད་པར་རང་སེམས་ཆགས་སྡང་ཉོན་མོངས་ཁོ་ནའི་དབང་དུ་བཏང་ནས་སྡིག་པ་གསོག་གིན་བྱས་ཏེ། ཉི་མ་དང་བདུན་ཕྲག་ཟླ་བ་ལོ་བཅས་མི་ཚེ་བསྐྱལ་བ་ཡིན་ན། རང་ཉིད་ལ་དུད་འགྲོ་སོགས་ལས་ཁྱད་པར་དུ་འཕགས་པའི་མི་ལུས་ཤིག་ཐོབ་ཡོད་ཀྱང་དེ་དོན་མེད་སྟོང་ཟད་དང་འཕྲོ་བརླག་ཏུ་བཏང་བ་ཡིན། དེ་པེན་སིལ་གྱི་རྟགས་ཅིག་བརྒྱབ་བཞག་དང་། འཕྲོ་བརླག་ཏུ་བཏང་བ་ཡིན་བར་དུ་འདི་བྱས། ད་འདི་ངས་གལ་ཆེན་དོན་ཆེན་ཞུ་ཡ་ཡོད། ད་ངས་འདི་འདྲ་བསམ་དགོས་པ་རེད། སྤྱིར་བཏང་ནས་ད་ང་རང་ཚོ་སྒོམ་ཉམས་ལེན་བྱེད་དགོས་པའི་གི་རྒྱུ་མཚན་གཙོ་བོ་དེ་སྔ་མ་ཞུས་ཚར་རེད། ཐུན་མོང་ཐོག་ནས་སྐད་ཆ་བཤད་ན། འགྲོ་བ་སེམས་ཅན་ག་འདྲ་ཅིག་ཡིན་ན་ཡང་རང་སེམས་ཀྱི་དབང་དུ་སོང་། སེམས་ཆགས་སྡང་ཉོན་མོངས་ཀྱི་དབང་དུ་སོང་བའི་རྐྱེན་གྱིས་སྡུག་བསྔལ་བྱུང་བ་ཤ་སྟག་རེད། གཉིས་པ་དེ་སོ་སོའི་སེམས་ལ་སོ་སོའི་དབང་བསྒྱུར་བྱེད་མ་ཐུབ་པའི་སྟོབས་ཀྱིས་སྡུག་བསྔལ་བྱུང་བ་ཤ་སྟག་རེད། ད་སྡུག་བསྔལ་མེད་པའི་བདེ་སྐྱིད་ཅིག་དགོས་ཀྱི་འདུག་ན། སོ་སོའི་སེམས་ལ་སོ་སོའི་དབང་བསྒྱུར་ཐུབ་པ་ཞིག་དགོས་ཀྱི་ཡོད་རེད། སོ་སོའི་སེམས་ལ་སོ་སོའི་དབང་བསྒྱུར་བྱེད་ཟེར་ཡ་དེ་སྒོམ་རྒྱག་ནས་མ་གཏོགས་སེམས་ལ་རང་དབང་ཐོབ་པ་བྱེད་ཡ་དེ་ཡོང་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་སྒོམ་རྒྱག་དགོས་ཀྱི་རེད་གཅིག་རེད། ད་དེ་ནི་ང་ཚོ་ནང་པ་གཅིག་གི་ངོས་ནས་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་ཡ་གཅིག་གི་གོ་འཕང་ཐོབ་འདོད་ཡོད་ན། ཨ་ནི་སྒོམ་མ་བརྒྱབ་རང་རྒྱག་རེད། སྒོམ་མ་བརྒྱབ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་ཡ་ཡོད་མ་རེད། ང་རང་ཚོའི་མིག་དཔེ་ལྟ་ས་གི་བདག་ཅག་གི་སྟོན་པ་ཡིན་ན་ཡང་ལོ་དྲུག་དཀའ་བ་སྤྱད་ནས་སྒོམ་བསྐྱོན་ནས་སངས་རྒྱས་འདུག་མ་གཏོགས། དེ་འདྲས་སྒོམ་མ་བརྒྱབ་ནས་ཨ་ནི་སངས་རྒྱས་ཆོག་ཆོག་ཅིག་དང་། ཐོས་པ་རྒྱ་ཆེན་པོ་བྱས་པ་ཙམ་གྱིས་སངས་རྒྱས་ཡ། བསམ་པ་རྒྱ་ཆེན་པོ་བྱས་པ་ཙམ་གྱིས་སངས་རྒྱས་ཡ་དེ་ཁྱོན་ནས་མ་རེད། ངེས་པར་དུ་ཐོས་བསམ་གྱི་རྗེས་སུ་སྒོམ་ཉམས་ལེན་བྱེད་དགོས་ཡ་གཅིག་རེད། ད་ཡིན་ནའི་ང་ཚོ་ལ་ཡ་བསམ་བློ་གཅིག་ག་རེ་འདུག་ལབ་ན། སྒོམ་ཉམས་ལེན་ཟེར་ཡ་དེ་བར་དུ་བར་དུ་ལོ་གཅིག་གཉིས་འདྲ་བོ་དེ་འདྲ་ལ་ཨ་ནི་མཚམས་ཅིག་བསྡད། ཨ་ནི་འདི་གི་བས་ཅིག་འགྲིག་པའི་བཟོ་འདྲ་བྱེད་ཀྱི་འདུག་བ། དེ་ནོར་འཁྲུལ་ཞེ་པོ་ཅིག་རེད་བསམ་གི་བ་རེད། དཔེར་ན་ཆ་བཞག་པ་ཡིན་ན། བཅོམ་ལྡན་འདས་ཀྱི་མདོའི་ནང་ལ། རང་ལ་ནད་པ་ལྟ་བུའི་འདུ་ཤེས། ཆོས་སྨྲ་བ་པོ་ལ་སྨན་པ་ལྟ་བུའི་འདུ་ཤེས། ཆོས་ལ་སྨན་ལྟ་བུའི་འདུ་ཤེས་གསུངས་རེད་བ། བྱས་ཙང་ཀ་དེ་ནང་དེ་དཔེ་བཀོད་ཡོང་དུས་འཛམ་བུ་གླིང་འདི་ནང་ལ་ང་ཚོ་ཡོངས་གྲགས་ཀྱི་ང་རང་ཚོ་གྲོད་ཁོག་ན་ཡ་དང་གཅིན་སྙི་ན་ཚ་དང་ཧེ་པ་ཊའི་ཊི་སི་ན་ཚ་ཟེར་ཡ་འདྲ་བོ། ཁྲག་གི་ན་ཚ་ཟེར་ཡ་འདྲ་བོ། ཀེན་སར་ན་ཚ་ཟེར་ཡའི་ནད་ཀྱི་ནད་པ་ཡོད་རེད་བ། ད་ནད་པ་ཡོད་པ་ནང་བཞིན་ནད་པ་དེ་གི་སྟོན་ས་སྨན་པ་ཡོད་རེད་བ། སྨན་པ་ཡོད་པ་ནང་བཞིན་སྨན་པའི་གི་སྨན་སྤྲད་ཀྱི་སྨན་ཡོད་རེད་བ། ད་འདི་གསུམ་འཛོམས་ཡོང་དུས། ནད་པའི་ངོས་ནས་ང་ཨ་ནི་བས་སྨན་བསྟེན། སྨན་པ་བསྟེན། ཁོ་རྩ་ནས་སྨན་འདི་ལེན། ཨ་ནི་སྨན་འདི་ཨེམ་ཆི་གིས་ལབ་པ་ནང་བཞིན་ཉི་མ་ཉི་མ་བདུན་ཕྲག་བདུན་ཕྲག་ཟླ་བ་ཟླ་བ་ཟས་ནས་ན་ཚ་དྲག་སྐྱེད་ཕྱིན་ཁོ་ར་མ་གཏོགས། སྨན་འདི་ཡོད་པ་ཧ་གོ། སྨན་པ་ཧ་གོ། སོ་སོ་ནད་པ་ཡིན་པ་ཧ་གོ། ད་ནད་པ་འདི་གིས་སྨན་འདི་ལེན་ནས། འོ་དེ་ད་གིན་མཚམས་བསྡད་པ་ནང་བཞིན། ལོ་གཉིས་གསུམ་ལ་བསྡད་པ་ནང་བཞིན། ལོ་གཉིས་གསུམ་ནང་ལ་སྨན་འདི་ཟ་ནས་བསྡད་ན་ན་ཚ་དྲག་གི་རེད་པས། དྲག་གི་མ་རེད་བ། ཁོ་སྨན་འདི་ལེན་ནས་ཨེམ་ཆི་གིས་ཟ་ལབ་པ་ནང་བཞིན་ཉི་མ་ཉི་མ་ནས་ཇི་སྲིད་ན་ཚ་ཨ་ནི་ན་ནས་མ་དྲག་བར་དུ་སྨན་འདི་མུ་མཐུད་ནས་ཟ་བྱས་འགྲོ་དགོས་པ་དེ་བྱུང་ན་ཕན་འགྲོ་རེད་བ། དེ་ནང་བཞིན་བཅོམ་ལྡན་འདས་ཀྱིས་རང་ལ་ནད་པ་ལྟ་བུའི་འདུ་ཤེས། ང་རང་ཚོ་ཚང་མ་འདོད་ཆགས་ཀྱི་ན་ཚ། ཞེ་སྡང་གི་ན་ཚ། གཏི་མུག་གི་ན་ཚ། ཕྲག་དོག་གི་ན་ཚ། དུག་གསུམ་ཉོན་མོངས་ཀྱི་ན་ཚ་ང་རང་ཚོ་ཚང་མ་ལ་ཡོད་རེད། དེ་འདྲའི་ན་ཚ་དེ་ཡོད་པའི་ཆ་ནས་ང་ཚོ་ཚང་མ་ནད་པ་ཆགས་ཡོད་རེད། ནད་པ་འདི་འདྲ་ཅིག་ཡིན་པའི་ཆ་ནས་སོ་སོའི་ལུས་སེམས་ཀྱི་སྟེང་གི་སྡུག་བསྔལ་གྱི་ན་ཚ་དང་། སེམས་ཀྱི་སྟེང་གི་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་ཀྱི་ན་ཚ་འདི་ཚོ་དྲག་ཡག་གི་དོན་དག་ལ། ཨ་ནི་གཅིག་གིས་བདག་ཅག་གི་སྟོན་པ་ལྟ་བུའི་གི་སྨན་པ་དགོས་ཀྱི་ཡོད་རེད། ཁོང་གི་སྐུ་ཚབ་ལྟ་བུའི་གི་ཨ་ནི་ང་རང་ཚོའི་བླ་མ་དགེ་བའི་བཤེས་གཉེན་འདི་གས་དགོས་ཀྱི་ཡོད་རེད། དེ་མ་ཟད་དེ་ཙ་ནས་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་ན་ཚ་དྲག་ཡག་གི་སྨན། ཆོས་ཀྱི་སྨན་དེ་ཨ་ནི་ལེན་དགོས་པ་རེད། སྨན་དེ་སོ་སོས་ལེན་ནས་ཉི་མ་ཉི་མ་ལ་ཨ་ནི་ཆོས་ཀྱི་སྨན་དེ་ཟ་དགོས་རེད། དེ་ཟ་བ་ཡིན་ན་ཨ་ནི་དངོས་གནས་དྲང་གནས་འགྱུར་བ་འགྲོ་གི་རེད། མཚམས་མཚམས་ཟས་ཨ་ནི་རྒྱུན་དུ་གཡུག་བཞག་པ་ཡིན་ན་ཕན་ཐོགས་ཞེ་དྲག་ཡོད་མ་རེད། ཡང་ཉི་མ་ཟ་གི་ཡིན་ལབ་ན་ཞོགས་ཀས་ཆུ་ཚོད་1་2་ཅིག་ཁ་འདོན་ཧུར་ཐག་བྱས་དེ་རིང་ཡིན་ན་ཉི་མ་ཉིན་གང་བསྡད་བསྡད་དེ་ཕན་གྱི་ཡོད་མ་རེད། རེད་བ། ཞོགས་ཀས་སྨན་ང་ཚོ་སྨན་ཟ་དུས་ག་རེ་ཞོགས་ཀས་ཟ་དགོས་འདུག་བ། ཉིན་གུང་ཡང་སྨན་ཟ་དགོས་འདུག་དགོང་དག་ཟ། དེ་ནང་བཞིན་ཆོས་དེ་ཡང་ཞོགས་ཀས་ཉིན་གུང་དགོང་དག་ཆ་ཚང་བྱེད་དགོས་པ་རེད། དཔེར་ན་ང་ཚོ་ཁ་ལག་འདྲ་པོ་ཆ་བཞག་པ་ཡིན་ན་ཡང་ཨ་ནི་ཞོགས་ཀས་ཞོགས་ཇ་བཏུང་གི་འདུག་བ། ཉིན་གུང་ཁ་ལག་ཟ་གི་འདུག་བ། དགོང་དག་ཁ་ལག་ཟ་གི་འདུག་མ་ཟ་ན་ག་རེ་གྲོད་ཁོག་ལྟོགས་ཀྱི་འདུག་ཨ་ནི་ལྟོགས་ཟུག་རྒྱག་གི་འདུག་ན་གི་འདུག་ལབ་ཀྱི་རེད་བ། ད་རེད་བ། འདི་དྲག་ཡ་དོན་དག་ལ་ཟ་དགོས་ཀྱི་འདུག་བ། ཁ་ལག་ཟ་ཡ་སྒང་ལ་སླེབས་ཡོང་ན་ཧུར་ཐག་པ་ཐག་ཟས། ཆོས་བྱེད་ཡ་སྒང་ལ་སླེབས་ཡོང་དུས་དེ་སང་ཉིན་གནངས་ཉིན་གཞུག་མ་དེ་བ་གཅིག་ལ་ཟས་ཉེན་ཁ་ཏོག་ཙམ་འདུག་བ། རེད་བ། བྱས་ཙང་འདི་ཏོག་ཙམ་ནོར་གི་འདུག་བསམ་གི་འདུག་དེ་ཡིན་ཙང་། ང་ནི་འདི་དཔེ་ནག་པོ་མཐོང་། བཅོམ་ལྡན་འདས་ཀྱིས་རང་ལ་ནད་པ་ལྟ་བུའི་འདུ་ཤེས་གསུངས་པ་ནང་བཞིན། རང་ཉིད་ནད་པ་ཡིན་པ་ངོས་འཛིན་བྱས་པའི་ཐོག་ནས། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ཉོན་སྒྲིབ་ཤེས་སྒྲིབ་ཀྱི་ན་ཚ་ལས་དྲག་པའི་ཆེད་དུ་སངས་རྒྱས་ཀྱི་ཆོས་ཀྱི་སྨན་དེ་རྟག་པར་ཟ་ཡ། འོ། ཞོགས་ཀས་ནས་ཉིན་གུང་དགོང་དག་བར་དུ་ཧུར་ཐག་པ་ཐག་ཟ་ཡ་དེ་ཞེ་དྲག་གལ་ཆེན་པོ་རེད། གང་ལྟར་ཉམས་ལེན་བྱས་དེ་གཅིག་འགྲིག་སོང་ཨ། ད་དེ་ནི་འདི་རེད། འདིའི་སྒང་ལ་སྨན་འདི་ད་ལན་ཟ་དགོས་རེད་ད། སྨན་འདི་ད་ལན་དལ་འབྱོར་ཚང་བའི་མི་ལུས་འདི་འདྲ་ཅིག་ཐོབ་པའི་སྐབས་ལ་སྨན་མ་ཟ་ན། འགྲོ་བ་མི་ལ་ཡོད་པའི་གཟུགས་པོ་ནང་བཞིན་འགྲོ་བ་གཞན་ལ་ཡོད་མ་རེད། འགྲོ་བ་མི་ལ་ཡོད་པའི་ཀླད་པ་ནང་བཞིན་འགྲོ་བ་གཞན་ལ་ཡོད་མ་རེད། འགྲོ་བ་མི་ལ་ཡོད་པའི་རྣམ་དཔྱོད་རིག་པ་ནང་བཞིན་ཨིན་ཊེ་ལི་ཇེན་ཊི་པ་ཝར་གཞན་དག་ལ་ཡོད་མ་རེད། དེ་ཡིན་པ་ཡིན་ཙང་མི་ལུས་ཐོབ་པའི་དུས་ཚོད་ད་ག་རང་ལ་ང་ཚོས་ཤུགས་རྒྱག་དགོས་རེད། རེད་བ། དེ་མ་རྒྱག་པ་ཡིན་ན་མི་ལུས་བཟང་པོ་འདི་འདྲ་ཅིག་ཐོབ། སངས་རྒྱས་ཀྱི་ཆོས་དེ་ཉམས་ལེན་མ་བྱས་ན་དཔེ་མ་སྲིད་ཀྱི་ཕངས་པོ་འཕྲོ་བརླག་འགྲོ་ཡ་གཅིག་རེད་ཤག་ད་འདིའི་སྒང་ལ་དལ་འབྱོར་ཚང་བའི་མི་ལུས་ཐོབ་པའི་སྐབས་ལ་དེ་བས་ཀྱང་ང་ཚོས་ཀྱི་ད་ཆོས་ཉམས་ལེན་བྱེད་དགོས་རེད། དལ་འབྱོར་ཚང་བའི་མིའི་ལུས་རྟེན་འདི་འདྲ་འདྲ་བོ་ཞིག་ཐོབ་ནས་ཆོས་མ་བྱས་པ་ཡིན་ན་ཧ་ཅང་གི་ཕངས་པོ་རེད། རྗེ་གུང་ཐང་ཚང་གིས་དལ་བའི་རྟེན་ཐོབ་རྒྱལ་བའི་བསྟན་དང་མཇལ། མཚན་ལྡན་བཤེས་དང་ཆོས་མཐུན་གྲོགས་ཀྱིས་ཀྱང་། མཐུན་རྐྱེན་རྟེན་འབྲེལ་འཛོམས་པ་འདི་འདྲ་བ། ཡང་ཡང་རྙེད་པར་དཀའ་ལ་དོན་ཆེ་བས། ཕྱི་བཤོལ་སྤངས་ཏེ་སྙིང་པོ་ལོངས་ཤིག་ཨང་ཟེར། དངོས་གནས་རེད་ད། ང་ཚོ་དལ་འབྱོར་ཚང་བའི་མི་ལུས་བཟང་པོ་འདི་འདྲ་ཅིག་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། བླ་མ་དགེ་བའི་བཤེས་གཉེན་མཇལ། ཆོས་སྒྲུབ་པའི་མཐུན་རྐྱེན། ད་དཔེ་ང་རང་ཚོ་དཔེར་ན་ཆ་བཞག་པ་ཡིན་ན། དཔེ་ཆ་ཡིན་ནའི་ལག་པ་ལ་ཡ་རག་ཆོག་ཆོག་དཔེ་ཆ་ཁྲིད་མཁན་ཡང་ཡོད་པ། སྦྱང་ས་ཡང་ཡོད་པ། རྩོད་པ་རྩོད་ས་ཡང་ཡོད་པ། འོ་ད་སློབ་སྦྱོང་བྱེད་པའི་སྐབས་ལ་ཟ་རྒྱུ་བཏུང་རྒྱུ་ཚང་མ་འཛོམས་པ། ཞེ་པོ་སྐལ་བ་བཟང་པོ་རེད་བ། དེ་ནང་ནས་རྡ་རམ་ས་ལའི་མི་ཚོ་དེ་སྐལ་བ་བཟང་ང་ལ་བཟང་ཚོད་མི་འདུག་རེད་བ། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ་དེ་བས་ཀྱང་གནང་དགོས་ཡ་ཅིག་རེད་བ། ད་དེ་ནང་ནས་ཀྱང་ད་ལོ་ཡ་30 40 50 60 70 80 སླེབས་མཁན་ཚོ་དེ་བས་ཀྱང་ཛ་དྲག་གི་ཐོག་ནས་གནང་དགོས་རེད་མ་གཏོགས། ད་འཆི་བ་ཉེ་རུ་ཉེ་རུ་འགྲོ་ཡོང་དུས་ཆོས་དེ་ཐག་རིང་རུ་རིང་རུ་དང་སྣང་མེད་བཏང་ན་ཧ་ཅང་གི་ཕངས་པོ་རེད། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཨ་ནི་གཅིག་གི་ཆོས་དེ་ད་ལན་ཚེ་འདིར་བྱེད་དགོས་པའི་རྒྱུ་མཚན་དེ་ཚེ་འདིར་དལ་འབྱོར་ཚང་བའི་མིའི་ལུས་རྟེན་ཐོབ་ཡོད་རེད། ཨ་ནི་གཅིག་གི་ཆོས་སྒྲུབ་པའི་མཐུན་རྐྱེན་ཚང་ཡོད་རེད། ད་ལྟ་ཉིད་ནས་བྱེད་དགོས་པའི་རྒྱུ་མཚན་དེ་འཆི་བ་ངེས་པ་དང་ནམ་འཆི་ངེས་པ་མེད་པ་དང་འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཀྱང་མི་ཕན་པ་དེ་རེད། དེ་འདྲ་ཡིན་པ་ཡིན་དུས་ངེས་པར་དུ་ད་ལན་དེ་གནང་དགོས་ཀྱི་འདུག་ཟེར་ནས་ཞུ་ཡ་བྱས། ད་འདི་ཞུ་གི་དེ་ལ། གལ་ཏེ་ཆོས་མ་བྱས་པ་བྱས་སོ་སོ་གི་མི་ལུས་ཐོབ་པ་འདི་དང་མིའི་ཀླད་པ་ཡག་པོ་དང་རིག་པ་ཡག་པོ་དང་དུས་ཚོད་ཡག་པོ་དེ་འཕྲོ་བརླག་བཏང་སྣང་མེད་བཏང་ནས་ཉོན་མོངས་རྐྱང་རྐྱང་ལ་ཕྱིན་ནས་ཆགས་སྡང་རྨོངས་གསུམ་སྡིག་པ་རྐྱང་རྐྱང་བྱས་ནས་འགྲོ་ན་ག་རེ་ཡོད་རེད། དེ་འདྲའི་མ་བྱས་པ་བྱས་ནས་ཆོས་ཡག་པོ་བྱས་པ་ཡིན་ན་ག་རེ་ཡོད་རེད་ལབ་ན་དེ་དེ་འོག་དེ། དེ་ལ་བརྟེན་ནས་ཟེར་ད། རང་ཉིད་འདི་ཕྱི་ཀུན་ཏུ་སྡུག་བསྔལ་བར་འགྱུར་བས་ཤིན་ཏུ་ཐབས་སྡུག་དང་གླེན་པ་ཡིན་ཟེར་ད། དངོས་གནས་དྲང་གནས་དལ་འབྱོར་ཚང་བའི་མི་ལུས་བཟང་པོ་འདི་འདྲས་ཆོས་སྒྲུབ་པའི་མཐུན་རྐྱེན་འདི་འདྲས་ཅིག་ཚང་ནས་ཆོས་མ་བྱས་པ་ཅིག་སྡིག་པ་རྐྱང་རྐྱང་བྱས་ན་གླེན་པའི་གླེན་རྟགས་ཆ་ཚང་འདི་ནས་སྟོན་ཡོད་རེད་ཟེར་བ་ད། རེད་སོང་ང་། དངོས་གནས་རེད་ད། ང་རང་ཚོ་དེ་ག་རེ་ཟེར་དགོས། སྤྱོད་འཇུག་གི་ནང་ལ་ཡང་ཨ་ནི་ཅིག་གི་གསལ་པོ་གསུངས་ཡོད་རེད། མ་ཎི་དུང་སྒྲུབ་ཀྱི་ཆོ་ག་ནང་ལ་ཡང་གསལ་པོ་གསུངས་ཡོད་རེད། རེད་བ། རང་ཉིད་ལེགས་འདོད་སེམས་ཀྱིས་ཉེར་དྲངས་ཀྱང་། རྟག་ཏུ་ཉེས་བྱས་མི་དགེར་སྤྱད་པའི་མཐུས། གཏན་འདུན་རླུང་ལ་བསྐུར་བའི་སྨྱོན་པ་ལ། ཐུགས་རྗེས་གཟིགས་དང་འཕགས་མཆོག་འཇིག་རྟེན་དབང་ཟེར་འདུག་བ། མ་ཎི་དུང་སྒྲུབ་ཆོ་ག་ནང་ལ་འདུག་བ། ང་ཚོ་ག་དུས་ཡིན་ནའི་ཡག་པོ་ཅིག་འདོད་ཀྱི་ཡོད་རེད། རང་ཉིད་ལེགས་འདོད་སེམས་ཀྱིས་ཉེར་དྲངས་ཀྱང་། སོ་སོ་ཡག་པོ་ཅིག་བྱུང་ན་བསམ་གྱི་ཡོད་རེད། ཡིན་ན་ཡང་བྱེད་སྟངས་དེ་སྡིག་པ་རྐྱང་རྐྱང་བྱས་ཉོན་མོངས་ཀྱི་གཞན་དབང་ལ་འགྲོ་གི་ཡོད་ཙང་། ད་ག་རེ་ཆགས་རེད། བསམ་བློ་གཏོང་སྟངས་འདོད་པ་དེ་དང་ལས་ཀ་བྱེད་སྟངས་གཉིས་དེ་ག་ཕྱི་ག་ལོ་ཆགས་ཙང་སྨྱོན་པ་རེད་ཤག་གསུངས་ད། རང་ཉིད་ལེགས་འདོད་སེམས་ཀྱིས་ཉེར་དྲངས་ཀྱང་། རྟག་ཏུ་ཉེས་བྱས་མི་དགེར་སྤྱད་པའི་མཐུས། གཏན་འདུན་རླུང་ལ་བསྐུར་བའི་སྨྱོན་པ། ནམ་ཞག་གཏན་གྱི་འདུན་མ་བདེ་སྐྱིད་དེ་ཨ་ནི་ཆུ་ལ་མར་གཡུག་པའི་བཟོ་འདྲ་ཅིག་གྲོད་ཁོག་ལྟོགས་པ་ཡོད་བསྡད་མཁན་མི་གཅིག་ལ་ཟ་ཡག་རྩམ་པ་འདྲ་བ་དང་བག་ལེབ་དང་འབྲས་དང་དེ་འདྲའི་རག་རེད་དེ་མ་ཟ་བ་ཅིག་ཆུ་ནང་བླུགས་པ་ནང་བཞིན་རེད་ལབ་ད། གཏན་འདུན་རླུང་ལ་བསྐུར་བའི་སྨྱོན་པ་ལ། ཐུགས་རྗེས་གཟིགས་དང་འཕགས་མཆོག་འཇིག་རྟེན་དབང་གསུངས་འདུག་བ། འོ་ད་དེ་འདྲ་རེད། འོ་དེ་འདྲ་ཡིན་དུས་དེ་ཐབས་སྡུག་དང་གླེན་པ་ཡིན། དེ་འདྲ་སོང་ཙང་ཉམས་ལེན་འདི་ལེགས་པར་ཤེས་པ་དང་ཤེས་ནས་ཀྱང་རྒྱུན་ལྡན་ནས་ཉམས་ལེན་བྱས་ན་ཉིན་གཅིག་ནས་བཟུང་མི་ཚེ་གཅིག་གི་དུས་ཡུན་དེ་འཕྲོ་བརླག་མེད་པར་དོན་དང་ལྡན་པ་འོང་ལ། དེ་ཡི་རྣམ་སྨིན་གྱི་འབྲས་བུའི་སྐྱེ་བ་ཕྱི་མར་བདེ་འགྲོ་ཐོབ་པ་དང་། རྒྱུ་མཐུན་གྱི་འབྲས་བུའི་སྐྱེ་བ་ཕྱི་མར་ཡང་ཉམས་ལེན་འདི་བཞིན་བྱེད་ཐུབ་པ་སོགས་འདི་ཕྱི་གཉིས་ཀར་ཕན་ཐོགས་ཆེན་པོ་ཡོད་པས། ཤིན་ཏུ་གལ་ཆེན་ཡིན། དེ་འདྲ་ཡིན་དུས་ཚང་མས་འདི་ལྟར་བྱེད་ཐུབ་ན་བསམ་སྟེ་འདིར་མདོ་སྔགས་གཉིས་ཀའི་གནད་བསྡུས་ཏེ་ཉམས་ལེན་བྱེད་ཚུལ་ཤེས་འདོད་བྱུང་། དེས་ན་འདི་བཤད་པ་ལ། སྔ་དྲོ་གཉིད་སད་མ་ཐག་ཡར་ལངས་ཏེ་ཉལ་ཁྲིའི་རང་དུ་རྐང་པ་སྐྱིལ་ཀྲུང་བྱས་ནས་འདི་ལྟར་བསམ་སྟེ། བྱས་ནས་ད་འདི་ནང་ལོགས་ལ་འདི་ཞིག་འདུག་བ། དེས་ན་འདི་བཤད་པ་ལ། ཞོགས་ཀས་ཡར་ལངས་པ་ནས་བཟུང་སྟེ་ཉམས་ལེན་བྱེད་སྟངས་བསླབ་པ་རེད། ཡིན་ན་ཡང་ང་རང་གི་ཉམས་མྱོང་བྱས་ཡིན་ན། དགོང་དག་མར་ཉལ་དུས་ནས་གྲ་སྒྲིག་བྱེད་དགོས་ཀྱི་འདུག་དགོང་དག་ཉལ་དུས་ནས་སང་ཉིན་ཉམས་ལེན་ཡག་པོ་བྱེད་ཀྱི་ཡིན་བསམ་པ་ཅིག་མེད་ན་སང་ཉིན་ཞོགས་ཀས་ལངས་རོགས་སྐོར་བྱེད་ཀྱི་མི་འདུག་བ། ལངས་ནས་ཡང་བྱེད་ཀྱི་མ་ལམ་སང་ཟ་ཡ་བཏུང་ཡ་དང་དེ་རྐྱང་རྐྱང་རེད། བྱས་ཙང་དེ་ཡིན་དུས་དགོང་དག་ཉལ་དུས་ནས། ད་ལྟ་ང་ཚོ་རྣལ་འབྱོར་མའི་ཨ་ནི་ཆོས་དཔེ་ཆ་གི་ནང་ལ་ཉལ་དང་ལྡང་དང་བདུད་རྩི་མྱང་ཟེར་ནས་འདུག་བ། ཉལ་བའི་རྣལ་འབྱོར་ནས་འགོ་བཙུགས་འདུག་བ། དེ་དཔེ་མ་སྲིད་ཡག་པོ་རེད་ཤག་དེ་ཡིན་ཙང་ངས་ད་རིང་འདི་ཉལ་བའི་རྣལ་འབྱོར་དེ་སྔོན་ལ་བཤད་ཀྱི་ཡིན་ད། ད་མར་ཅིག་འགྲོ་ད། ད་ད་རིང་དགོང་དག་ཉལ་སྟངས་དེ་ཅིག་བསླབ། ཨ་ནི་གཞུག་མ་གཟའ་ཉི་མ་དེ་ནས་ཞོགས་ཀས་ཡར་ལངས་ནས་བྱེད་སྟངས་དེ་བསླབ་ན། ད་འདི་མར་ཅིག་གཟིགས་ཨ། ཤོག་གྲངས་301། ཤོག་གྲངས་301། འོག་ནས་ཡར་བརྩིས་པའི་ཐིག་ཕྲེང་གཉིས་པ། རྙེད་སོང་བས། 301། འོག་ནས་ཡར་བརྩིས་པའི་ཐིག་ཕྲེང་གཉིས་པ། ལྔ་པ་ཉལ་བའི་རྣལ་འབྱོར་ནི་འདུག་པས། འོ་དེ་ནས་མར་རོབ་ཙམ་ཀློག་གི་ཡིན་ད། ཉལ་ཁར་ཁ་འདོན་ལྷག་མ་རྣམས་བྱས་རྗེས་སྐྱབས་ཡུལ་གྱི་མདུན་དུ་ཡན་ལག་བདུན་པའི་ཉམས་ལེན་ཏེ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ། ཞེས་གསུངས་པ་ལྟར། ཕྱག་འཚལ་བ་དང་། ཨ་ནི་མཆོད་པ་ཕུལ་བ། བཤགས་པ། ད་དགོང་དག་མཆོད་པ་ཡོན་ཆབ་འདྲ་བོ་ཕུལ་ཡ་ཡོད་མ་རེད། ལུས་ངག་ཡིད་གསུམ་ཕུལ་བཞག་ན་འགྲིག་གི་རེད། དེ་ནས་བཤགས་པ། ག་ཚོད་མཎྜལ་དང་ལུས་ངག་ཡིད་གསུམ་ཕུལ། བཤགས་པ། རྗེས་སུ་ཡི་རང་བ། ཆོས་འཁོར་བསྐོར་བར་བསྐུལ་བ། མྱ་ངན་ལས་མི་འདའ་བར་གསོལ་བ། དགེ་བ་བསྔོ་བ་བཅས་ཀྱི་ཉམས་ལེན་ལེགས་པར་བྱ་ལ། ཁྱད་པར་དུ་བཤགས་པའི་སྐབས་ཐོག་མེད་ནས་བསགས་པའི་སྡིག་པ་དང་། ད་རིང་གི་ཉིན་མོར་བྱས་པའི་བྱས་བསགས་སྡིག་ལྟུང་རྣམས་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པ་བྱ། གཉེན་པོ་སྟོབས་བཞི་ནི། དང་པོ་རྣམ་པར་སུན་འབྱིན་པའི་སྟོབས་ཞེས་པ་ནི། དུག་ཁོང་དུ་སོང་བ་ལྟ་བུའི་རང་གི་སྡིག་པ་བསགས་པ་ལ་འགྱོད་པ་བྱས་པ་དང་། གཉིས་པ་རྟེན་གྱི་སྟོབས་ནི་སྐྱབས་འགྲོ་སེམས་བསྐྱེད་བྱས་པ། གསུམ་པ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ནི་སྡིག་པ་དག་པའི་ཐབས་སུ་སེམས་བསྐྱེད་དང་རྡོར་སེམས་སྒོམ་བཟླས་སོགས་ཉམས་ལེན་བྱས་པ་དེ་ཡིན། འདི་ཡང་ཉིན་ལྟར་དུ་བྱུང་ན་ཡིག་བརྒྱ་རྒྱས་པ་ཆ་ཚང་གྲངས་21་མ་ལྟར་བགྲང་ལ། དེ་མིན་བསྡུས་པ་21་བགྲང་གལ་ཆེ། ཡིག་བརྒྱ་རྒྱས་པ་ནི་བྱས། ད་མང་པོ་ཅིག་ལུང་ཐོབ་ཡོད་རེད། ཁ་ཤས་ཡང་ཐོབ་ཡོད་ཀྱི་མ་རེད། ཡ་རྗེས་ཟློས་ཅིག་གནང་། ངས་ལུང་ཅིག་འདོན་གྱི་ཡིན་ད། ཨོཾ་བཛྲ་སཏྭ་ས་མ་ཡ་མ་ནུ་པཱ་ལ་ཡ་བཛྲ་སཏྭ་ཏེ་ནོ་པ་ཏིཥྛ་དྲྀ་ཌྷོ་མེ་བྷ་ཝ་སུ་ཏུ་ཤོ་མེ་བྷ་ཝ། ད་ང་ཚོ་བོད་པའི་ཀློག་སྟངས་ལ་སུ་པུ་ཁ་ཡོད་མེ་བྷ་ཝ་ཟེར་གྱི་རེད། ཁྱད་པར་ག་ཡོད་མ་རེད། ད་ངས་འདི་ཀློག་སྟངས་གཉིས་ཀ་ཡོད་ཙང་ངས་ནམ་རྒྱུན་སུ་ཏུ་ཤོ་ཡོད་ཟེར། སུ་ཏུ་ཤོ་ཡོད་མེ་བྷ་ཝ། སུ་པུ་ཤོ་ཡོད་མེ་བྷ་ཝ། ཨ་ནུ་རཀྟོ་མེ་བྷ་ཝ། སརྦ་སིདྡྷི་མེ། ས་གི་གུ་སི་ད་གི་གུ་དྷི། མ་སྟེང་དང་འོག་ནས་མ་སྟེང་འདི་མཉམ་དུ་ཀློག་སིདྡྷི་བྱས། མ་འོག་མ་དང་འགྲེང་བུ་གཉིས་མཉམ་དུ་ཀློག་མེ་བྱས། སིདྡྷི་མེ་ལབ་པ་རེད། ད་ཡིན་ད་ཡང་བསྐྱར་ཡིན་ད། སརྦ་སིདྡྷི་མེ་པྲ་ཡ་ཙྪ་སརྦ་ཀརྨ་སུ་ཙ་མེ་ཙིཏྟཾ་ཤྲེ་ཡ་ཀུ་རུ་ཧཱུྃ་ཧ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 ོ། བྷ་ག་ཝཱན་སརྦ་ཏ་ཐཱ་ག་ཏ་བཛྲ་མ་མེ་མུ་ཙ་བཛྲི་བྷ་ཝ་མ་ས་མ་ཡ་ས་ཏོ་ཨ་ཧཱུྃ་ཕཊ། དེ་རྒྱས་པ་བྱས། ད་བསྡུས་པ་ཡིན། ཞེས་པ་དེ་ཡིན། ཡིག་བརྒྱ་བསྡུས་པ། ད་དེ་ཡང་རྗེས་ཟློས་གནང་། ཨོཾ་བཛྲ་སཏྭ་ཧཱུྃ། ཨོ་ཞེས་པ་དེ་ཡིན། ད་ཡིག་བརྒྱ་དོན་འདི་དེ་ནི་མ་ཡོད་རེད། ཀློག་མི་དགོས་པ་བྱས། ད་འདི་ནས་མར་བྱས་ནས་རྒྱབ་ལོགས་ལྟ། 315་ལྟ། ཐིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དེ་ནས་ལྟ། 315་ཐིག་ཕྲེང་ལྔ་པ་དེ་ནས། ད་འདི་ཡིན་གཅིག་མིན་གཅིག་གནང་དགོས་རེད། ད་དགོང་དག་མར་ཉལ་དུས། དེ་ནས་ཁ་སོགས་བཀྲུས་ནས་ད་ཁ་འདོན་ཚང་མ་ཚར། དེ་གས་དེ་བྱས། བཤགས་སྡོམ་བྱས། དེ་ནས་ཁ་བཀྲུས་ཆ་ཚང་བྱས། བཀྲུས་ནས་ཉལ་སའི་ནང་དུ་ཞུགས་ཏེ་རྐང་པ་སྐྱིལ་ཀྲུང་བྱས་ཏེ། ད་རང་སྔ་དྲོ་ལྡང་བའི་རྣལ་འབྱོར་སྐབས། བླ་མ་ཐུབ་དབང་སོགས་མདུན་དུ་བསྒོམ་ཡོད་པ་དེ་དྲན་ཏེ། ད་རང་བསྒོམ་ཡོད་ན་དེ་དྲན། དེ་མེད་ན་མདུན་ལ་ཡང་བསྐྱར་གསལ་བཏབ། དྲན་ཏེ། དེ་ཉིད་སྤྱི་བོར་གདན་དྲངས། བླ་མ་ཐུབ་པའི་དབང་པོ་དེ། སྐྱབས་གསུམ་ཀུན་འདུས་ཀྱི་བདག་ཉིད་བླ་མ་ཐུབ་པའི་དབང་པོ་དེ་རང་གི་སྤྱི་བོར་ཚུར་གདན་འདྲེན་ཞུས། རང་དང་ཁ་ཕྱོགས་མཐུན་པ་བྱས་ནས་བཞུགས། དེ་ནས་སྤྱི་བོ་ནས་མར་རྩ་དབུ་མ་བརྒྱུད་ནས་སྙིང་གར་གདན་དྲངས། བླ་མ་ཐུབ་པའི་དབང་པོ་དེ་རྩ་དབུ་མ། དེ་ནས་མར་བྱས་རྩ་དབུ་མ་ཡོད་རེད་བ། རྩ་དབུ་མ་བརྒྱུད་ནས་མར་བྱས་ནས་སྙིང་ག་ཁ་ཐུག་ལ་གདན་དྲངས། སྙིང་གར་གདན་དྲངས། དེ་དུས་ཚིག་འདི་སྐྱོར་ནས། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྙིང་གར་པད་ཟླའི་སྟེང་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ཞེས་བསམ་ཞིང་། ངག་ཏུ་བཏོན་ནས། ད་རང་གི་སྙིང་ག་གི་པདྨའི་སྟེང་དུ། པདྨ་དང་ཟླ་བ། ཉི་མ་དང་ཟླ་བའི་སྟེང་དུ་བསམ་ན་འགྲིག་རེད། པད་ཟླའི་སྟེང་དུ། ཨ་ནི་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ། རྣམ་པ་རྒྱལ་བ་ཤཱཀྱ་ཐུབ་པ་སྐྱབས་གསུམ་ཀུན་འདུས་ཀྱི་བདག་ཉིད་ཡོད་བསམ་པ་ཅིག་ཏོག་ཙམ་མར་བསྒོམ། ཨ་ནི་བསྒོམས་ནས་དེ་ལ་ཡང་སྙིང་ཁོང་རུས་པའི་ཐོག་ནས་གསོལ་འདེབས་བྱས། དེ་དག་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན། ལྷག་པར་དུ་བྱང་ཆུབ་ཀྱི་སེམས་དེ་ཚོ་དྲན་ནས་རང་གིས་ཡང་བྱང་ཆུབ་ཀྱི་སེམས་གང་ཐུབ་ཕར་བསམ་བློ་བཏང་འདུག་སེ་བྱས། བླ་མ་སྙིང་གར་བསྒོམ་བཞིན་ནམ། བླ་མ་མཆོག་གསུམ་ལ་དད་པའི་བློ་དང་བྱང་སེམས་སོགས་སེམས་བཞིན་ཉལ། ཡང་ན་ནང་པ་སྤྱི་ཡོངས་ཀྱིས་རང་ཉལ་བའི་སྒོ་ཡོད་སར་དཀོན་མཆོག་གསུམ་ཡོད་པར་བསམ་སྟེ་དེ་ཡི་ཡོན་ཏན་དྲན་པའི་དད་པ། དད་པས་དེ་བསྒོམ་བཞིན་ཉལ་ལོ། ད་དེ་པིན་སི་ད་རྒྱབ། ད་ད་རིང་ཁྱེད་རང་ཚོ་ལ་ཨ་ནི་མགོ་ནས་མར་བལྟས་དང་ཨ་ནི་ཉལ་བའི་རྣལ་འབྱོར་དེ་ཁྲིད་ཡོད། ད་འདི་ལག་ལེན་གནང་ཤོག་ཨ། རེད་སོང་བ། ད་རིང་འདིར་བཞག་གི་ཡིན།